ཕྱི་ལོ་2020་ལོ་ཡི་བོད་ཀྱི་གནམ་ལོ་གསར་ཚེས་ལ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་འདི་ནས་མར་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་དང་འབྲེལ་བའི་གནས་ཚུལ་སྙིང་བསྡུས་ཀྱི་ངོ་སྤྲོད་ཞུ་རྒྱུ་ཡིན། ཐོག་མར་བྱུང་རིམ་ཆ་ནས་ཞུ་བ་ཡིན་ན། ཕྱི་ལོ་2006་ཟླ་བ་དྲུག་པའི་ཚེས་23་ནས་ཟླ་བ་བདུན་པའི་ཚེས་1་བར། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་པའི་ཟབ་སྦྱོང་ཞིག་གི་སྐབས་སུ། སྦ་རོ་ཌ་མཐོ་སློབ་ནས་ཡིན་པའི་སློབ་མ་རྡོ་རྗེ་ཚེ་བརྟན་ལགས་ཀྱིས། ཚོགས་ཆེན་འདི་ལྟ་བུ་ཞིག་དགོས་མཁོ་ཆེ་བའི་སྐོར་གསུངས་དུས། ཚོགས་བཅར་བ་ཚོས་མང་མོས་ཐོག་ནས་རྒྱབ་སྐྱོར་གནང་འདུག། དེའི་རྗེས་སུ་ཟབ་སྦྱོང་གྲོལ་བའི་ཉིན་མཐའ་མ། ཟླ་བ་བདུན་པའི་ཚེས་1་གི་དགོང་དྲོ་སླར་ཡང་ཚོགས་བཅར་བ་ཚང་མ་བསྐོང་ཚོགས་གནང་བའི་རྗེས་སུ། མཐོ་སློབ་ཁག་13་ནས་ཕེབས་པའི་ཚོགས་བཅར་བ་51་ཡིས་ཚོགས་ཆེན་དགོས་མཁོ་ཆེ་བའི་སྐོར་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་བ་ཞིག་རེད་འདུག། དེ་ནས་ཟླ་བ་གཉིས་རྗེས་སུ། ཟླ་བ་དགུ་པའི་ཚེས་1་དང་2་ཉིན་ལ། ཉི་མ་གཉིས་ཀྱི་རིང་ལ་སླར་ཡང་རྒྱ་གར་ནང་ལོགས་ཡོད་པའི་མཐོ་སློབ་ཁག་ཚང་མ་ལ་འབྲེལ་བ་བྱས་ནས། ཚོགས་བཅར་བ་དང་སྐུ་ཚབ་རྣམ་པ་ཚང་ཚང་གི་ཐོག་ནས། ཚོགས་ཆེན་ག་འདྲ་ཚོགས་ཡོད་མེད་སྐོར་ལ་རིམ་པས་གྲོས་བསྡུར་བྱུང་བའི་སྐབས་སུ། མཐོ་སློབ་ཁག་བདུན་ནས་ཚོགས་བཅར་བ་གྲངས་10་དངོས་སུ་ཕེབས་ཐུབ་པ་དང་། གཞན་ཡང་དངོས་སུ་ཕེབས་མ་ཐུབ་པ་དེ་ཚོས་ཡིག་ངག་གཉིས་ཀྱི་ཐོག་ནས་རྒྱབ་སྐྱོར་ཞུས་པའི་རྗེས་སུ། མཐོ་རིམ་སློབ་མའི་ཚོགས་ཆེན་ལོ་ལྟར་རེ་བཞིན་འཚོགས་ཡ་དང་། དེ་ཡང་སྐབས་དང་པོའི་ཚོགས་ཆེན་དེ་ཉིད་མེང་ལོར་གྲོང་ཁྱེར་དུ། སློབ་མ་ཚེ་དབང་རིག་འཛིན་ལགས་ཀྱིས་གོ་སྒྲིག་ཚོགས་གཙོ་གི་འགན་འཁུར་འོག་ནས་འཚོགས་ཡ་གི་གཏན་འབེབས་བྱུང་བ་ཞིག་རེད་འདུག། དེ་འདྲ་སོང་ཙང་། སྐབས་དང་པོའི་མཐོ་རིམ་སློབ་མའི་ཚོགས་ཆེན་དེ་ཉིད་མེང་ལོར་འཚོགས་པ་དང་། སྐབས་གཉིས་པ་དེ་ས་རཱ་འཚོགས་པ། དེ་འདྲ་བྱས་ནས་རིམ་པས་བྱས་ནས་ད་ལྟ་བར་དུ་རྒྱ་གར་རྒྱལ་ཡོངས་ནང་ལ་སྐབས་13་འཚོགས་ཟིན་པ་ཅིག་རེད་འདུག། དེ་ནས་ད་ལོ་སྐབས་14་པ་དེ་གདན་ས་ཆེན་པོ་སེ་ར་བྱེས་བཀྲ་ཤིས་ཆོས་གླིང་ཚོགས་ཁང་ནང་དུ་དེ་རིང་བྱས་ནས། ཕྱི་ལོ་2020་ཟླ་བ་གསུམ་པའི་ཚེས་1་ནས་ཚེས་6་བར་ཉིན་གྲངས་དྲུག་རིང་འཚོགས་གནང་ཡ་ཞིག་རེད་འདུག། གཉིས་པ། མཐོ་རིམ་སློབ་མའི་ཚོགས་ཆེན་གྲོས་འཆར་གྱི་ཆ་ནས་ཞུས་པ་ཡིན་ན། མཐོ་རིམ་སློབ་མའི་ཚོགས་ཆེན་ལ་གྲོས་འཆར་གཙོ་བོ་གསུམ་སྟེ། སྤྱི་ཁྱབ་འབྲེལ་མཐུད་པ། ཞིབ་འཇུག་ཚོགས་ཆུང་། གོ་སྒྲིག་ཚོགས་ཆུང་ཟེར་གསུམ་ཡོད་པ་རེད། སྤྱི་ཁྱབ་འབྲེལ་མཐུད་པའི་གཙོ་བོ་ལས་འགན་དེ། མཐོ་སློབ་ཁག་དང་ས་གནས་ཁག་ཚང་མ་ལ་འབྲེལ་བ་བྱེད་ཡ་དང་། ས་གནས་ཁག་ནས་ཚོགས་བཅར་བ་བསྡུ་རུབ་བྱེད་ཡ། དེ་བཞིན་ཚོགས་ཆེན་དངོས་གཞིའི་སྐབས་སུ། ཚོགས་ཆེན་སྟངས་འཛིན་བྱེད་ཡ། དེ་ནས་ཀྱི་ཚོགས་ཆེན་དངོས་གཞི་དེ་ས་གནས་དེ་ལ་འཚོགས་མ་ཐུབ་པ་བྱུང་བ་ཡིན་ན། ས་གནས་གསར་པ་ཅིག་ལ་འཚོགས་ཡ་གི་འགན་འཁུར་བྱེད་ཡ་དེ་འདྲ་གི་ལས་འགན་ཅིག་ཡོད་རེད། གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གི་ལས་འགན་གཙོ་བོ་དེ། ཨ་ནི་ས་གནས་རང་ལ་གོ་སྒྲིག་ཚོགས་ཆེན་དངོས་གཞི་གོ་སྒྲིག་བྱེད་ཡ་དང་། དེ་མིན་གྱི་ཚོགས་ཆེན་དངོས་གཞི་གི་སྔོན་འགྲོ་གི་ལས་གཞི་ཁག་གོ་སྒྲིག་བྱེད་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཞིབ་འཇུག་ཚོགས་ཆུང་གི་ལས་འགན་གཙོ་བོ་དེ། ཚོགས་ཆེན་དངོས་གཞིའི་སྐབས་སུ་གྲོས་ཆོད་ཁག་གང་བྱུང་བ་དེ་འབྲེལ་ཡོད་ལྷན་ཁང་དང་ལས་ཁུངས་དང་། ཤེས་རིག་གི་ལྷན་ཁང་ཁག་དུ་བ་ལ་ཡ་ཕུལ་ཡ་དང་། དེ་ཚོ་ལ་འབྱོར་ལན་ཞུ་ཡ། དེ་བཞིན་དེ་གའི་ཚོགས་ཆེན་དངོས་གཞིའི་སྐབས་སུ་ལ་ཅིག་གོ་སྒྲིག་ཚོགས་ཆུང་གི་སང་ཉིན་བརྗེ་པོ་བརྒྱབ་པའི་སྐབས་སུ་ལ་རྩིས་ཁྲ་རྩིས་ལེན་དེ་འདྲའི་གི་བྱེད་ཡ་གི་མཚོན་པའི་གི་ལས་འགན་མང་པོ་ཅིག་ཡོད་རེད། ད་གསུམ་པ་དེ། གྲུབ་འབྲས་ཀྱི་ཆ་ནས་ཞུ་བ་ཡིན་ན། ད་བར་དུ་ཚོགས་ཆེན་སྐབས་14་གི་རིང་ལ། མཐོ་སློབ་ནང་ཁུལ་ལ་ཟབ་སྦྱོང་གོ་སྒྲིག་བྱེད་ཡ། མཐོ་རིམ་སློབ་མ་ཕན་ཚུན་ལ་བར་ཤེས་ཡོན་བརྗེ་ལེན་བྱེད་ཡ། ཉམས་མྱོང་བརྗེ་ལེན་བྱེད་ཡ། དེ་བཞིན་དུ་མཐོ་སློབ་ཁག་ལ་འབུམ་རམས་པའི་བསྐོ་བཞག་བྱེད་ཡ། སྤྱི་ཚོགས་ཀྱི་ཞབས་ཞུ་བྱེད་གནང་ཡ། ད་ག་ནང་བཞིན་གྱི་མཐོ་རིམ་སློབ་མ་དེ་ཚོ་ལ་ཅིག་ཤེས་ཡོན་དང་འབྲེལ་བའི་སྐོར་ལ་གོ་རྟོགས་སྤེལ་ཡ། བཟང་སྤྱོད་སྐོར་ལ་གོ་རྟོགས་སྤེལ་ཡ། ཨ་ནི་ཅིག་སྤྱི་ཚོགས་དང་འབྲེལ་བའི་གི་དང་འཕྲོད་བསྟེན་དང་འབྲེལ་བ་ཡོད་ཅོག་གི་གོ་རྟོགས་སྤེལ་ཡ། དེ་འདྲའི་རིགས་ལས་འགུལ་སྣ་མང་ཞིག་འདུག་སེ་ནས་སྤེལ་ཡོད་པ་རེད། མདོར་ན་ད་ མཐོ་སློབ་ནང་ཁུལ་ལ་ཕར་ཚུར་སློབ་མ་དེ་ཚོ་འཛོམས་ནས་ཀྱི་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་བྱེད་ཡག་འདྲ་བོ་ཅིག་དང་ཀྱི་འཆམ་མཐུན་སྤོང་ཡག་དང་། དེ་བཞིན་དུ་ཀྱི་མཐོ་སློབ་ནང་ཁུལ་གྱི་སྒེར་གྱི་དཀའ་ངལ་དང་སྤྱི་གི་དཀའ་ངལ་དེ་ཚོ་སེལ་ཡག་གི་ཐབས་ཤེས་ཀྱི་ཐོག་ལ་བགྲོ་གླེང་གནང་ཡག་དེ་འདྲའི་གི་ཐོག་ནས་རིམ་པས་ཀྱི་གྲོས་ཆོད་དེ་ཚོ་དེ་ཡར་ཕུལ་ནས་དེ་འདྲ་བྱས་ནས་ཀྱི་ད་ལྟ་བར་དུ་ལ་གང་ལྟར་བོད་མི་རིགས་ཀྱི་འཆམ་མཐུན་དང་སྐད་ཡིག་དེ་ཚོ་ཚང་མ་ཀྱི་མི་ཉམས་རྒྱུན་འཛིན་ཡོང་བ་དང་བོད་མི་རིགས་ཚད་ལྡན་གསོ་སྐྱོང་ཡོང་བ་དེ་འདྲའི་གི་ཐོག་ལ་ཞབས་འདེགས་མི་དམན་པ་ཅིག་དེ་འདྲ་བྱས་ནས་བསྒྲུབས་གནང་འདུག་ཟེར་ནས་ཞུ་ཡ་ཅིག་ཡིན། བཞི་པ་ད་སྐུ་མགྲོན་གྱི་ཆ་ནས་ཞུ་བ་ཡིན་ན་ད་ལྟ་བར་དུ་སྐབས་དང་པོའི་སྐབས་སུ་སྐུ་མགྲོན་གྱི་གཙོ་བོ་བཀའ་བློན་ཁྲི་པ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཕེབས་གནང་ཡོད་རེད། དེ་ནས་མར་ལ་ད་ཀྱི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་དང་སྲིད་སྐྱོང་བློ་བཟང་སེང་གེ་དང་ཤེས་རིག་བཀའ་བློན། ཆོས་རིག་བཀའ་བློན། དེ་བཞིན་གྱི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ། དགའ་ལྡན་ཁྲི་ཟུར་དགའ་ལྡན་ཁྲི་རིན་པོ་ཆེ། དེ་ནས་གཞོན་ནུའི་ཚོགས་གཙོ། རྒྱ་གར་གྱི་མངའ་སྡེ་གི་བཀའ་བློན། དེ་འདྲའི་ལ་སོགས་པ་གི་སྐུ་མགྲོན་གཙོ་བོ་གནད་ཡོད་མི་སྣ་མང་པོ་ཅིག་གི་ཐོག་གཟིགས་སྐྱོང་ཡོད་བསྡད་པ་ཅིག་དང་ཚོགས་བཅར་འདི་དང་ཐད་ཀར་དུ་བྱས་ནས་འབྲེལ་བ་བཞག་ཐུབ་པ་དེ་འདྲ་བྱུང་ཡོད་རེད། མ་ཟད་སྐབས་གསུམ་པའི་སྐབས་སུ་༸གོང་ས་ཐམས་ཅད་མཁྱེན་པ་མཆོག་གིས་དམིགས་བསལ་གྱི་ཚོགས་ཆེན་དེ་ལ་བཀའ་སློབ་དེ་འདྲའི་ཆེད་དུ་སྩལ་བ་དེ་འདྲ་བྱུང་གནང་འདུག་གོང་ས་མཆོག་གིས་ཀྱི་རང་ངོ་རང་ཤེས་རང་འགན་རང་འཁུར་གྱི་ཐོག་ནས་བོད་མི་རིགས་དང་བོད་ཀྱི་གནད་དོན་གྱི་ཆེད་དུ་གཞོན་སྐྱེས་ཚོས་འགན་འཁུར་བའི་ཐོག་ནས་འདི་འདྲ་བྱས་ནས་བགྲོ་གླེང་གནང་ཡ་དང་ཕར་ཚུར་ཤེས་ཡོན་བརྗེ་ལེན་བྱེད་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་དང་དུས་ལ་ཀྱི་དགོས་མཁོ་ཚང་པ་ཡིན་པའི་སྐོར་དེ་འདྲ་བྱས་ནས་བཀའ་སློབ་ཕེབས་གནང་བ་ཆ་བཞག་དེ་འདྲ་སོང་ཙང་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་གྱི་འབོད་སྒྲ་དེ་ཡང་རང་ངོ་རང་ཤེས་རང་འགན་རང་འཁུར་ཟེར་ཡ་དེ་ད་ག་རང་ཆགས་བསྡད་རེད་ཟེར་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་མཐའ་མའི་གསལ་བསྒྲགས་ཞུ་ཡ་དེ་ལ་ད་ལོ་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་14པ་དེ་སེ་ར་བྱེས་བཀྲ་ཤིས་ཆོས་གླིང་ཚོགས་ཁང་ཆེན་མོ་ནང་ལ་ཚོགས་གནང་གི་ཡོད་པ་སོང་ཙང་རྣམ་པ་ཚོས་དྲ་ཐོག་ནས་གསན་གཟིགས་གང་མང་གནང་རོགས་བྱེད་ཟེར་ཞུ་ཡ་གཅིག་དང་། དེ་ནས་ཀྱི་ཟུར་ཉན་པ་དེ་འདྲའི་གང་མང་མང་ཕེབས་གནང་རོགས་བྱེད་ཟེར་ཞུ་ཡ་གཅིག་ཡིན། ངོ་དེབ་ཐོག་ནས་གཟིགས་གནང་པ་ཡིན་ན། Tibetan College Students Conference ཟེར་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཟེར་དེའི་ཐོག་ལ་གཟིགས་གནང་རོགས་བྱེད་ཟེར་ཞུ་ཡ་ཡིན། དེ་བཞིན་ཡུ་ཊུབ་བརྙན་སྦུག་ནང་ལ་དེ་འདྲ་བྱས་ནས་གཟིགས་པ་ཡིན་ན། Tibetan College Students ཟེར་དེའི་ཐོག་ལ་དེ་འདྲ་བྱས་ནས་གཟིགས་གནང་རོགས་བྱེད་ཟེར་ཞུ་ཡ་ཅིག་ཡིན། དེ་རྣམ་པ་ཚོ་འདི་ནས་བར་ལ་ད་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐོར་ལ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།